ཨོ་ལགས་སོ། ལྷན་རྒྱས་རྣམ་པ། ཨ་ནི་ད་ལྟ་ང་ཚོ་ད་ལྟ་བཤད་པར་བྱ་བ་དེ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་ཚིག་དོན་རིག་པ་ཞེས་བཏགས་པའི་སློབ་ཚན་དེ། དེའི་སྐོར་ནས་ཨ་ནི་ཅིག་ད་ཅུང་ཟད་ཅིག་ངོ་སྤྲོད་ཞུ་བའི་ཁུལ་རོ། ཨ་ནི་དེ་ལ་ཡང་ཨ་ནི་ས་བཅད་རྣམ་པ་དྲུག་ཡོད་རེད་ཟེར་ཅིག་ཁ་སང་ཁ་ཉིན་གྱི་གཏམ་བཤད་ནང་ལ་ཨ་ནི་ཅིག་ཞུ་རྒྱུ་བྱུང་བ་རེད། ཨ་ནི་ད་དེ་ཁ་སང་དེ་ད་ང་ཚོ་སྡེ་ཚན་ད་ཚིག་དོན་རིག་པའི་ངོ་སྤྲོད་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་ཅིག་དེའི་ནང་ལོགས་ལ་ག་རེ་བཤད་པ་རེད་ཟེར་ན། ཨ་ནི་གཙོ་བོ་ཚིག་དོན་རིག་པ་ཞེས་པའི་ལྟ་གྲུབ། Philosophy གི་སྒོ་ནས། Philosophy of Philology ཟེར་ལབ་པ་བྱས་ཡོད་རེད་རོ། ཨ་ནི་དེའི་ནང་ལོགས་ལ་མང་པོ་བཤད་ཡ་ཞེ་པོ་ཅིག་འདུག་སྟེ། ཨ་ནི་རེ་ཞིག་དེ་ཡི་སྒྲིག་ཆ་བྱས་ནས་ད་ཟུར་ཙམ་བཤད་པའི་ཁུལ་རེད། ཨ་ནི་དེ་རིང་ད་དེ་སྐད་ཆ་འདི་འགོ་བཙུགས་ཚར་ཏེ་མཇུག་མ་བསྡུ་ན་ཨ་ནི་ཅིག་བློ་བདེ་པོ་འདྲ་པོ་ཅིག་མི་འགྲོ་བསམ་ནས་ཨ་ནི་ཅིག་གང་ཐུབ་ཐུབ་ཅིག་དེ་བ་ལ་བཤད་ནས་ཨ་ནི་ཅིག་མཇུག་བསྡུ་ཡ་གི་འབད་བརྩོན་འདྲ་པོ་བྱེད་ཀྱི་ཡོད། ཨ་ནི་དེ་རིང་ཨ་ནི་ས་བཅད་གསུམ་པ་དེ། Methodology of Philology ད་ང་ཚོ་ཚིག་དོན་རིག་པ་ཞེས་པའི་གི་ད་གཙོ་བོ་བཀོལ་ཐབས་དང་ཐབས་ལམ། ཨ་ནི་དེའི་སྐོར་ནས་ཅུང་ཟད་ཅིག་བཤད་ན་བསམ་པ་རེད་དམ། མ་གཞི་རོ་ད་དེ་ང་ཚོ་ཚིག་དོན་རིག་པའི་གི་ལས་ཀ་ལས་ཡོང་དུས་ཨ་ནི་ལག་ཆ་ཡོད་རེད། Tools མང་པོ་ཅིག་ཡོད་རེད། ཨ་ནི་ Techniques ཟེར་ན་ད་ Tools ལག་ཆ་དེ་བེད་སྤྱོད་བཏང་སྟངས་ཀྱི་ད་བཀོལ་ཐབས་ཀྱི་རིགས་དེ་ཚོ་འདྲ་མི་འདྲ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ཐབས་ལམ་དང་འཆར་གཞི་དང་དེ་འདྲ་ཞེ་པོ་ཅིག་ཡོད་རེད། ཨ་ནི་རྒྱས་ཤིང་རྒྱས་པ་བྱས་ནས་ཅིག་བཤད་ཡ་གི་བཤད་ལོང་དེ་འདྲ་དང་དེ་མི་འདུག་བ། ད་ལྟ་རེ་ཞིག་ཡིན་ནའི་ད་དེ་ག་ཚིག་གི་ད་ང་རང་ཚོ་ནམ་རྒྱུན་ཐབས་ལམ་ལག་ལེན་བསྟར་ཡོང་དུས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལྟ་བ་དང་ཨ་ནི་སྒོམ་པ་གཉིས་ཀའི་སྒོ་ནས། ད་སྒོམ་པ་ཟེར་ན་ལག་ལེན་གཉིས་ཀའི་སྒོ་ནས་ཅིག་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་འདི་དང་འབྲེལ་ནས་ད་འདི་དང་དངོས་དང་ཤུགས་ཀྱི་ག་རེ་ཟེར་དགོས་རེད། ཚིག་དོན་རིག་པའི་གི་ལྟ་བ་དང་ཨ་ནི་ཚིག་དོན་རིག་པའི་གི་ད་ལག་ལེན་དང་འབྲེལ་བ་ཡོད་པ་དེ་ཨ་ནི་ཅིག་ངས་ཅུང་ཟད་ཅིག་བཤད་ཀྱི་ཡིན་དེ་རིང་། ད་ཁ་སང་ཁ་ཉིན་ཞུས་པ་ནང་བཞིན། ད་དཔེར་ན་ང་ཚོ་དཔེར་ན་ད་བཟོ་ཤིང་བཟོ་དང་རྡོ་བཟོ་དང་དེ་ནི་ད་ང་ཚོ་སྒྱུ་རྩལ་གྱི་རིགས་དེ་ཚོ། དེ་ནི་འཕྲུལ་ཆས་ཀྱི་རིགས་དེ་ཚོ། ད་མཁས་པ་དེ་ཚོས་ནི་ཅིག་ག་རེ་ཟེར་དགོས་རེད། ལག་ལེན་བསྟར་ཡོང་དུས་ནི་དེབ་གཅིག་ལ་བལྟས་ནས་ནི་ཅིག་ཁོང་ཚོ་ལག་ལེན་བསྟར་གི་མ་རེད་བ། ཨ་ནི་དེབ་དེ་ཡོད་པ་ཙམ་གྱིས་ཕན་ཐོགས་གི་མ་རེད་བ། ཁ་སང་ཁ་ཉིན་ཞུས་པ་ནང་བཞིན་གནམ་གྲུ་ཁ་ལོ་པ་དང་ཨ་ནི་སྨན་པ་མཁས་པ་གཤག་བཅོས་བྱེད་མཁན་མཁས་པ་དེ་ཚོས་ཨ་ནི་དེབ་གཅིག་ལ་གཞིར་བཞག་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ལག་ལེན་ཇི་མ་ཇི་བཞིན་བསྟར་ཐུབ་ཀྱི་རེད་པས་ཟེར་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ག་ནང་བཞིན་ཕི་ལོ་ལོ་ཇི་ཡང་དེ་འདྲའི་རང་ཆགས་བསྡད་ཀྱི་ཡོད་རེད་ཟེར་ཅིག་ཞུ་རྒྱུ་བྱུང་རེད་བ། ཡིན་ན་ཡང་ལག་ལེན་གཅིག་པུ་གིས་འགྲིག་གི་མི་འདུག་ད་དུང་ཁ་སང་ཁ་ཉིན་ད་ལྟ་པྲོ་ཕེ་སར་པོ་ལོག་གིས་བཤད་པ་ནང་བཞིན། སོ་སོ་གི་སློབ་ཚན་དེ་ཨ་ནི་ཉམས་ཆག་མ་འགྲོ་ཡ་གི་ཐབས་ཤེས་གཅིག་དེ་ག་རེ་ཟེར་ན། སོ་སོ་གི་ད་སློབ་ཚན་ཁོ་རང་གི་དཀའ་ངལ་དང་ཨ་ནི་གདོང་ལེན་རྒྱབ་དགོས་ཡ་གི་གནས་ཚུལ་དང་ཨ་ནི་ག་རེ་ཟེར་དགོས་རེད། ལྟ་བའི་སྒོ་ནས་ཡང་ཨ་ནི་ཅིག་བསམ་བློ་མང་པོ་ཅིག་ཞིབ་ཞིབ་ཚགས་པོ་ཞིག་ནས་བསམ་བློ་བཏང་དགོས་པ་འདུག་ཨ་ནི་ཅིག་ད་ལྟ་དེ་རིང་ཞུ་ཡ་ལ་ང་རང་ཚོ་ཚིག་དོན་རིག་པ་གི་ལག་ལེན་བསྟར་ཡོང་དུས་ཨ་ནི་དེ་ཤར་ཕྱོགས་པའི་གི་ལག་ལེན་རེད་ཟེར་བ་དང་ནུབ་ཕྱོགས་ཀྱི་ལག་ལེན་རེད་ཟེར་བ། ང་ཚོའི་ལག་ལེན་རེད། ཁོ་རང་ཚོའི་ཟེར་དེ་ལབ་ཡ་དེ། དེ་ངས་ཕན་ཐོགས་པོ་ཞེ་དྲག་མཐོང་གི་མི་འདུག་བསམ་སོང་། དེ་མགོ་ནག་པོ་གི་ལག་ལེན་རེད། མགོ་སེར་པོའི་ད་དེ་མི་རིགས་ཀྱི་ཕྱོགས་རིས་ཀྱི་སྐད་ཆ་སླེབས་བསྡད་ཡོད་རེད་མ་གཏོགས། ལེགས་པའི་ཆ་ག་བ་ཡོད་ནས་འདི་ལེན་ཡ་གི་ ག་རེ་ཟེར་དགོས་རེད། འཆར་གཞི་དེ་མ་ཡིན་པ་ནང་བཞིན་མཐོང་འགྲོ་གི་ཡོད་རེད་བ། བྱས་ཙང་ལེགས་པའི་ཆ་སུ་ལ་ཡིན་ནའི་ང་ཚོ་གང་ཐུབ་ཐུབ་ཅིག་སོ་སོས་ཀྱིས་ཤེས་པར་བྱེད་ཡ་དང་སོ་སོ་ལ་ལེན་པར་བྱེད་ཡ་གི་ལག་ལེན་བསྟར་ཡ་གི་འབད་བརྩོན་གནང་ན་ཕན་ཐོགས་ཤོས་དང་ཨ་ནི་ཅིག་ཡོང་ས་རེད་བསམ་གྱི་ཡོད་རེད་རོ། བྱས་ཙང་ང་ཚོ་ཚིག་བདུན་རིག་པ་གཞིར་བཞག་བྱས་ནས་ཨ་ནི་སངས་རྒྱས་པའི་གི་བརྗོད་བྱའི་ཚིག་དང་བརྗོད་བྱ་དོན་གྱི་སྐོར་ནས་ཞིབ་འཇུག་བྱེད་ཡོང་དུས། ཨ་ནི་ཤར་ཕྱོགས་ཀྱི་རེད། ནུབ་ཕྱོགས་ཀྱི་རེད། མགོ་ནག་པོ་གི་ལུགས་སྲོལ་རེད། མགོ་སེར་པོ་གི་ལུགས་དེ་དེ་འདྲའི་མ་གནང་ན་ཡག་ཡོད་རེད་བསམ་གྱི་འདུག་ལེགས་པའི་ཆ་ཡིན་ན་ཨ་ནི་ག་བ་སུ་ལ་ཡིན་ནའི་ང་ཚོ་གང་ཐུབ་ཐུབ་ཅིག་ལེན་ཡ་འབད་བརྩོན་འདྲ་བོ་བྱས། ཨ་ནི་ཉེས་པའི་ཆ་དེ་ཡིན་ན་ཨ་ནི་སོ་སོའི་ཉེས་པའི་ཆ་ཡིན་ནའི་ཨ་ནི་ཅིག་སོ་སོས་ངོ་ཤེས་པར་བྱས། ཨ་ནི་ཕར་མེད་པ་བཟོ་ཡ་གི་ཐབས་ཤེས་ཤིག་བྱེད་དགོས་ཀྱི་འདུག་ཨ་ནི་ཁ་སང་ཁ་ཉིན་ངས་ཨོ་རི་ཡེན་ཊ་ལི་ཛམ་ཞེས་པ་དང་ཨ་ནི་ཨོག་སི་ཌེན་ཊ་ལི་ཛམ་ཞེས་པ་གཉིས་ཀའི་གི་མཐའ་ལ་མ་ལྷུང་བ་བྱས་ནས་ཨ་ནི་གནང་ཡ་དེ་དཔེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ཟེར་ཞུ་འདོད་བྱུང་རོ། དེ་གཙོ་བོ་མ་གཞི་ཐབས་ལམ་ཟེར་བཀོལ་ཐབས་དང་དེ་འདྲའི་འདྲ་བོ་ཅིག་རེད་འདུག་དེ་ག་རེ་ཟེར་དགོས་རེད། བོད་ཀྱི་དཔེར་ན་ད་དེ་དེ་བར་ལ་སྐད་ཆ་ཕལ་ཆེར་བཤད་དེ་ད། ཕལ་ཆེར་ངས་བཤད་ཀྱི་ད་ཤེས་ཀྱི་ཡིན་བསམ་བསྡད་པ་རེད་དེ་ཕལ་ཆེར་ཤེས་ཡིན་ས་མ་རེད། ད་གང་ལྟར་ཤེལ་ཌན་པོ་ལོག་གིས་ཁོ་རང་སྤྱིར་བཏང་སཾ་སྐྲྀཏ་དང་འབྲེལ་བ་ཡོད་པའི་ཨ་ནི་ཚིག་དོན་རིག་པར་སྨྲ་བ་ཞིག་རེད་འདུག་ཨ་ནི་ཁོང་གིས་ཁྱད་པར་ག་རེ་བཟོས་གནང་རེད་ཟེར་ན། Indian Philology ཞེས་པ་དང་ India's Philology ཞེས་པ་དེ་འདྲའི་ཁྱད་པར་དེ་འདྲ་ཕྱེ་གནང་འདུག་རོ། ཨ་ནི་ངས་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཉམས་ག་རེ་ཟེར་དགོས་ལག་ལེན་སློབ་སྦྱོང་བྱས་པ་དེ་ཚོས་ཨ་ནི་དེ་གཅིག་པ་འདྲ་བོ་ཅིག་བྱེ་བྲག་ཕྱེ་སོང་ན་ཨ་ནི་ཕན་ཐོགས་ཡོད་ན་མེད་ན་ཟེར་བསམ་བློ་བཏང་བ་རེད། འདི་ག་རེ་རེད་ཟེར་ན། དཔེར་ན་ང་ཚོ་གངས་ཅན་ལྗོངས་སུ་བཀའ་འགྱུར་དང་བསྟན་འགྱུར་ད་དེ་རུབ་རུབ་རུབ་བྱས་ནས་ཨ་ནི་བཀའ་འགྱུར་དང་བསྟན་འགྱུར་གྱི་ལས་གཞི་ཟེར་ན་འགྲིག་གི་ཡོད་རེད། པྲོ་ཇེཀ་དེ་ཕྱོགས་སྒྲིག་འདྲ་བོ་ཅིག་གནང་། ཨ་ནི་བོད་གངས་ཅན་ལྗོངས་སུ་ད་དུས་རབས་བདུན་པ་ནས་འགོ་བཟུང་ནས་ཨ་ནི་ཅིག་ད་གཙོ་བོ་རྒྱ་གར་རེད། འདི་མ་ཡིན་པ་ཨ་ནི་ལི་ཡུལ་དང་ཨ་ནི་ཅིག་ལུང་པ་གཞན་དག་ནས་ད་དབུས་ཨེ་ཤི་ཡ་གི་ཡུལ་དེ་ཚོ་དང་རྒྱ་ནག་དེ་ཚོ་ནས་ཨ་ནི་ཅིག་སངས་རྒྱས་པའི་གསུང་རབ་གཅིག་པུ་མ་རེད། ད་སངས་རྒྱས་ཀྱི་རྒྱ་གར་གྱི་ཆོས་དང་རིག་གཞུང་འབྲེལ་བ་ཡོད་པའི་གི་ཡིག་ཆ་མང་པོ་ཅིག་ཨ་ནི་བོད་ཀྱི་སྐད་དུ་བསྒྱུར། སྔ་མ་དེ་ནས་ཤིང་པར་དེ་འདྲ་ཡོད་མ་རེད་བ། ནི་ལག་པས་བྲིས། ད་བྲིས་མ་གཞིར་བཞག་བྱས་ནས། དེ་ནི་གང་འཚམ་བྱས་ནས་ནི་མི་ཁག་ཅིག་གིས་རྒྱ་ནག་གི་ད་ལུགས་སྲོལ་འཕྲུལ་ཆས་ཀྱི་ལུགས་སྲོལ་འདི་ཤན་ཞུགས་ནས་ཨ་ནི་ཤིང་པར་བཟོ་ཡ་གི་སྲོལ་འདི་དར་བ་རེད་ཟེར་གྱི་ཡོད་རེད་ད། དེ་ནས་བཀའ་འགྱུར་དང་བསྟན་འགྱུར་སྒྲིག་ཡོང་དུས་ལས་སླ་པོ་ཅིག་མ་རེད་བ། འཇོན་ཐང་དགོས་ཀྱི་ཡོད་རེད། དཔལ་འབྱོར་དགོས་ཀྱི་ཡོད་ས་རེད་བ། ཨ་ནི་འཆར་གཞི་བཞག་དགོས་རེད་བ། ཡོན་ཏན་དགོས་ཀྱི་ཡོད་རེད་བ། བྱས་ཙང་དཔེར་ན་ད་བུ་སྟོན་རིན་ཆེན་གྲུབ་རེད། དེ་ག་ནང་བཞིན་གྱི་ད་ཞུ་ཆེན་ཚུལ་ཁྲིམས་རིན་ཆེན་རེད། ཨ་ནི་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་རེད། ཨ་ནི་ཁོ་རང་ཚོས་ད་བཀའ་འགྱུར་བསྟན་འགྱུར་པར་དུ་བརྐོ་ཡོང་དུས་ཨ་ནི་ད་ག་རེ་ཟེར་དགོས་རེད། ད་ང་ཚོ་ཚིག་དོན་རིག་པའི་གི་སྲོལ་འཛིན་གྱི་ཚིག་དོན་རིག་པའི་གི་ད་ལག་ལེན་དཀའ་ངལ་འདི་ཁོང་ཚོས་འཕྲད་པ་ང་ཚོས་འཕྲད་པ་ནང་བཞིན་གཅིག་པ་གཅིག་རྐྱང་ཅན་ཁོང་ཚོ་ལ་ཡང་འཕྲད་འགྲོ་ཡོད་རེད། ཨ་ནི་དཀའ་ངལ་སེལ་ཐབས་ཀྱི་སྐོར་ནས་ནི་མི་འདྲ་བ་མི་འདྲ་བ་དུས་དང་འཕྲུལ་ཆས་དང་གོ་སྐབས་དང་དཔལ་འབྱོར་དང་གང་ཅིའི་ཐོག་ནས་ཏོག་ཙམ་མི་འདྲ་མི་འདྲ་བ་ཡོང་གི་རེད་བ། བྱས་ཙང་ངས་དེ་འདྲ་འདི་ལབ་ཀྱི་ཡོད། ད་ལྟ་ང་རང་ཚོ་དེང་དུས་ད་གཙོ་བོ་འཇར་མ་ནི་གི་ད་ནུབ་ཕྱོགས་ཀྱི་ཚིག་དོན་རིག་པ་སྨྲ་བ་གཞིར་བཞག་བྱས་ནས་ཨ་ནི་སྐད་ཆ་བཤད་ཀྱི་ཡོད་རེད་དེ། ང་ཚོ་བོད་བརྒྱུད་ནང་བསྟན་གྱི་གསུང་རབ་ཞིབ་འཇུག་བྱེད་པའི་སྐབས་སུ་ཨ་ནི་བྱེ་བྲག་ཕྱེ་དགོས་ཀྱི་འདུག་ཟེར་གཉིས་ཕྱེ་དགོས་ཀྱི་འདུག་བསམ་པ་རེད། དཔེར་ན་ད་ལྟ་དེང་དུས་ཀྱི་ང་རང་ཚོའི་ ཚིག་དོན་རིག་པ་ལག་ལེན་བསྟར་བའི་སྐབས་སུ་ངེས་པར་དུ་དཔེར་ན་བོད་ཀྱི་ཆོས་དང་རིག་གཞུང་དར་ས་ནང་ལོགས་ལ་སྲོལ་རྒྱུན་གྱི་ཨ་ནི་ཚིག་དོན་རིག་པ་ཅིག་ཡོད་རེད། དེ་ངེས་པར་དུ་ཤེས་པ་ཡིན་པ་གཞིར་བཞག་བྱེད་དགོས་ཀྱི་ཡོད་རེད། ད་དཔེར་ན་བུ་སྟོན་རིན་ཆེན་གྲུབ་དང་ཨ་ནི་ཞུ་ཆེན་ཚུལ་ཁྲིམས་རིན་ཆེན་དང་ཨ་ནི་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཁོ་རང་ཚོ་གི་ད་ཕྱག་ལེན་བསྟར་བཞག་རྒྱུ་གི་ད་ཚིག་དོན་རིག་པ་ཅིག་ཡོད་རེད་བ། དེ་ང་རང་ཚོའི་དུས་རབས་21པའི་གི་དེང་དུས་ཀྱི་ཚིག་དོན་རིག་པ་གི་སློབ་ཚན་དེ་ལ་ཨ་ནི་ཇུས་གཏོགས་བྱས་པའི་མི་དེ་ཚོས་ངེས་པར་དུ་ཨ་ནི་ཁོང་ཚོ་གི་དཀའ་ངལ་ག་རེ་འདྲ་བོ་འཕྲད་ཡོད་རེད། ཁོང་ཚོའི་དཀའ་ངལ་དེ་སེལ་ཡ་ལ་ཨ་ནི་འབད་བརྩོན་ག་རེ་འདྲ་བོ་ཞིག་གནང་ཤག་ཁོང་ཚོ་གི་ཐབས་ལམ་ག་འདྲ་འདྲ་བོ་ཅིག་རེད་འདུག་ཁོང་ཚོ་གི་དགོངས་པ་བཞེས་ཕྱོགས་དང་འཆར་གཞི་བཞག་སྟངས། དཀའ་ངལ་སེལ་སྟངས། དེ་འདྲ་ག་རེ་ག་རེ་རེད་འདུག་ཟེར་ངེས་པར་དུ་ང་ཚོ་མཁྱེན་དགོས་རེད་པས་ཟེར་ན་མཁྱེན་དགོས་ཀྱི་ཡོད་རེད། དེ་ནི་ཁོང་ཚོ་ནང་བཞིན་རང་བྱེད་དགོས་རེད་ཟེར་ན་བྱེད་དགོས་ཀྱི་ཡོད་མ་རེད། ཡིན་ནའི་ཁོང་ཚོའི་མཛད་རིགས་མཛད་ཚུལ་དགོངས་པ་བཞེས་རིགས་བཞེས་ཚུལ་ང་ཚོ་ཤེས་དགོས་ཀྱི་རེད་པས་ཟེར་ན་ངེས་པར་དུ་ཤེས་ཡ་འབད་བརྩོན་བྱེད་དགོས་ཀྱི་རེད་ཟེར་ཅིག་དེ་ཞུ་འདོད་བྱུང་རོགས། བྱས་ཙང་དཔེར་ན་ཁོང་ཚོས་ཀྱི་ལག་ལེན་བསྟར་རྒྱུ་གི་ད་སྲོལ་རྒྱུན་གྱི་བོད་ཀྱི་མཁས་པའི་ལག་ལེན་བསྟར་རྒྱུ་གི་ཚིག་དོན་རིག་པ་འདི་ང་ཚོ་བོད་ཀྱི་ཚིག་དོན་རིག་པ་ཟེར་ལབ་པ་ཡིན་ན། Tibet's Philology ཟེར་ལབ་པ་ཡིན་ན། ང་ཚོ་ད་ལྟ་བོད་ཀྱི་ཡིག་ཆ་དང་སྐད་དང་བེད་སྤྱོད་བཏང་ནས་ནི་ཚིག་དོན་རིག་པ་ཇུས་གཏོགས་བྱས་པའི་སྐབས་སུ་ནི་ Tibetan Philology ཟེར་ལབ་པ་ཡིན་ན། ཨ་ནི་འདི་ཐ་སྙད་ཙམ་རེད་བ། ཡིན་ནའི་གཅིག་ད་ལྟ་ Tibetan Philology ཞེས་བཤད་པའི་སྐབས་སུ་ Tibet's Philology དེ་ངེས་པར་དུ་ཨ་ནི་གཞིར་བཞག་བྱེད་དགོས་ཀྱི་རེད། མཁྱེན་པ་བྱེད་དགོས་ཀྱི་རེད་ཟེར་གྱི། དེ་དཔེ་གལ་ཆེན་པོ་རེད་པ་ཞིག་མཐོང་གི་འདུག་རོ། ཨོ་ཁེ། འདི་གཙོ་བོ་ད་ཐབས་ལམ་གྱི་སྒོ་ནས་བཤད་པའི་སྐབས་སུ་འདི་གཞིར་བཞག་བྱེད་དགོས་ཀྱི་རེད་ཟེར་བཤད་ཡ་གཅིག་འདི་ཡིན། ཨ་ནི་གཅིག་ནི་ད་ལྟ་ང་ཚོ་ཁ་སང་གོང་དུ་ཞུས་པ་ནང་བཞིན་ Orientalism ཞེས་པ་དང་ Occidentalism ཞེས་པ་དང་ཤར་ཞེས་པ་དང་ནུབ་ཞེས་པ་ང་ཚོ་ཞེས་པ་དང་ཁོང་ཚོ་ཞེས་པ་འདི་ཕན་ཐོགས་ཀྱི་མ་རེད་ཟེར་ཞུ་འདོད་བྱུང་། འོ་ན་ག་རེ་གནང་དགོས་རེད་ཟེར་ན། དཔེར་ན་ང་རང་ཚོ་ཅོག་ཙེ་སྒོར་སྒོར་གཅིག་ནང་ལོགས་ལ་མི་རིགས་དུ་མ། མཁས་པ་དུ་མ། ཡུལ་དུ་མ། ཁ་དོག་དུ་མ་ཡོད་པའི་མི་རིགས། ཤེས་ཡོན་རྒྱབ་ལྗོངས་དུ་མ་ཡོད་པའི་ཉམས་མྱོང་བྱ་རྒྱུའི་འཇོན་ཐང་དུ་མ་ཡོད་པའི་མི་རིགས་མང་པོ་ཅིག་དེ་བསྐོར་ནས་ད་ཅོག་ཙེ་སྒོར་སྒོར་གྱི་མཐའ་བསྐོར་ནས་བཞུགས་པའི་དབང་དུ་བཏང་ན། ཨ་ནི་དཀྱིལ་མ་དེ་ལ་ག་རེ་རེད་ཟེར་ན། ད་ལྟ་སངས་རྒྱས་པའི་གསུང་རབ་དེ་ཚོ་ཡོད་པ་བྱས་ན། ད་དེ་སྒྲོ་བཏགས་དང་སྐུར་འདེབས་མེད་པར་བྱས་ནས་ཨ་ནི་སངས་རྒྱས་པའི་གསུང་རབ་དེ་ཚོའི་གི་རྗོད་བྱེད་ཀྱི་ཚིག་དང་ཨ་ནི་བརྗོད་བྱའི་དོན། རྗོད་བྱེད་ཚིག་ཟེར་ལབ་ཡོང་དུས་རྒྱ་ནག་སྐད་དུ་བསྒྱུར་བ་ཡོང་གི་རེད། ལེགས་སྦྱར་སྐད་རང་ལ་ཞུགས་པ་ཡོང་གི་རེད། ལེགས་སྦྱར་ལ་ཡང་འདྲ་མི་འདྲ་ཡོད་རེད་ཟེར་གསུང་གི་འདུག་ཨ། ཁོ་མཁས་པ་དེ་ཚོས་ཁ་སང་ཁ་ཉིན་གོང་དུ་ཞུས་པ་ནང་བཞིན་ལེགས་སྦྱར་ལ་ཡང་ལེགས་སྦྱར་གཞུང་མ་ཟེར་ Classical Sanskrit འདྲ་བོ་ཅིག་ཡོད་རེད་ཟེར། དེ་ནས་སངས་རྒྱས་པའི་གི་ལེགས་སྦྱར་འདྲེས་མ་ཟེར་དེ་ Buddhist Hybrid Sanskrit ཅིག་ལ་ཅིག་དཔེར་ན་ད་ Franklin Edgerton གིས་ད་དབྱེ་ཚུལ་ལྟར་དུ་བྱས་པ་ཡིན་ན་ཨ་ནི་ Buddhist Hybrid Sanskrit ཟེར་ན་ཅིག་ཡོད་རེད། སངས་རྒྱས་པའི་ལེགས་སྦྱར་འདྲེས་མ། དེ་ནས་རིག་བྱེད་ཀྱི་ལེགས་སྦྱར་ཟེར་ན་ཅིག་ཡོད་རེད། Vedic ལེགས་སྦྱར་ཟེར་ནས་ Sanskrit ཟེར་འདྲ་ཡོད་རེད། དེ་ནས་པཱ་ལི་ཡོད་རེད། དེ་ནས་པྲ་ཀྲིཏ་ཞེས་པ་ཅིག་ཡོད་ས་རེད། དེ་ནས་ཨརྡྷ་མ་ག་དྷི་ཞེས་པ་ད་རྒྱ་གར་གྱི་སྐད་དུ་མ། ད་ཞོར་ལ་ཞུས་པ་ཡིན་ན་ང་ཚོ་བོད་དུ་ཨ་ནི་སྐད་བསྒྱུར་ཡོང་དུས་རྒྱ་གར་སྐད་དུ་ཟེར། སྤྱིར་བཏང་རྒྱ་གར་ཟེར་གསུངས་པ་རེད་མ་གཏོགས་ཨ་ནི་ལེགས་སྦྱར་གྱི་སྐད་དུ་ཟེར་མ་གསུང་དགོས་ཡ་རྒྱུ་མཚན་ཡོད་མེད་འགྲོ་བསམ་པ་རེད། ཁོང་ཚོས་ཀྱི་ཕལ་ཆེར་ད་ཁོང་ཚོས་ཀྱི་ད་བྱེད་སྒོ་དེ་ཚོ་དང་ཨ་ནི་ལོ་ཙཱ་པཎ་གྲུབ་དེ་ཚོས་འཆར་གཞི་བཞག་ཡོང་དུས། སངས་རྒྱས་པའི་གི་གསུང་རབ་དེ་ཨ་ནི་སྐད་ག་རེ་ལ་ཡོད་པ་ཡིན་ནའི་ཨ་ནི་བསྒྱུར་ཡག་གི་འབད་བརྩོན་འདྲ་བོ་ཅིག་གནང་ཡོད་རྒྱུ་རེད་བ། བྱས་ཙང་གཙོ་བོ་ད་རྒྱ་གར་ལ་སྐད་དུ་མ་ཡོད་པ་ཡིན་ཙང་ཨ་ནི་རྒྱ་གར་སྐད་དུ་ཟེར་ཅིག་སྤྱི་ཡོངས་ཀྱི་ཚུལ་དུ་གསུངས་པ་མེད་འགྲོ་ཟེར་ཅིག་དེ་ནས་བསམ་གྱི་འདུག་རོ། དངོས་གནས་བྱས་ན་ལེགས་སྦྱར་སྐད་དུ་ཟེར་གསུང་དགོས་ཀྱི་འདུག་དེ་ནས་ང་ཚོ་བཀའ་འགྱུར་དང་བསྟན་འགྱུར་ནང་ལ་ཡོད་པ་དེ་ཡང་ཨ་ནི་གཙོ་བོ་ལེགས་སྦྱར་གྱི་སྐད་ནས་བསྒྱུར་བ་རེད་དེ། དེ་ལྟར་ན་ཡང་ཨ་ནི་ཅིག་འདི་ལས་མ་ཡིན་པའི་གཞན་དག་གི་རྒྱ་གར་སྐད་གཞན་དག་ལས་བསྒྱུར་བ་ཡོད་ས་རེད་བ། ཨ་ནི་ཁྱད་པར་དུ་རྒྱ་ནག་གི་སྐད་དེ་ཚོ་ལས་བསྒྱུར་བ་མང་པོ་ཡོད་ས་རེད་བ། འདི་ཡང་ང་ཚོ་ཅི་འདྲ་བྱེད་དགོས་ཀྱི་འདུག་བྱས་ཙང་ང་ཚོ་རྗོད་བྱེད་ཚིག་ཟེར་ལབ་ཡོང་ན་ངེས་པར་དུ་གཅིག་རང་ཡིན་དགོས་ཀྱི་མི་འདུག་ད་ང་ཚོ་སངས་རྒྱས་པའི་གི་གསུང་རབ་དེ་སྐད་ག་རེ་གི་ཐོག་ལ་ཡོད་པ་ང་རང་ཚོ་གི་ དུས་ཚོད་ལ་ཕར་རྒྱུག་སྡོད་པ་ཡིན་ནའི་ཨ་ནི་ང་ཚོ་དོ་སྣང་ཡོད་པའི་མི་དེ་ཚོས་ངེས་པར་དུ་གཟའ་བདག་པོ་རྒྱབ་ད་དགོས་ཀྱི་འདུག་ཨ་ཟེར་ཅིག་ཞུ་འདོད་བྱུང་རོགས། བྱས་ཙང་ཁོང་ཚོ་གི་ལག་ལེན་རེད། ང་ཚོ་ཡི་རེད། ཤར་གྱི་རེད། ནུབ་ཕྱོགས་ཀྱི་རེད། མགོ་ནག་པོ་གི་ལུགས་སྲོལ་རེད། མགོ་སེར་ད་འདི་དེང་དུས་ཀྱི་ལུགས་སྲོལ་ཞིག་ཆ་བྱས་པ་ཕྱི་ནས་ཅིག་འགྲིག་བསྡད་ཀྱི་མི་འདུག་བསམ་གྱི་ཡོད་རེད། ཨ་ནི་གཅིག་ནི་ཨ་ནི་དཀའ་ངལ་ཆེ་ཤོས་དེ་ཁ་སང་ཁ་ནས་ཞུས་པ་ནང་བཞིན་ཨ་ནི་ཁག་ཅིག་གིས་ནི་ང་ཚོ་སངས་རྒྱས་པའི་གི་གསུང་རབ་ཞིབ་འཇུག་བྱེད་པ་ལ་ངེས་པར་དུ་སངས་རྒྱས་པ་ཅིག་ཡིན་དགོས་པ་རེད་ཟེར་ཨུ་ཚུགས་རྒྱབ་པའི་བཟོ་འདྲ་བོ་ཞིག་ཁག་ཅིག་གིས་ནི་སངས་རྒྱས་པ་དེ་ཚོས་ནི་ཞིབ་འཇུག་བྱེད་ལོང་གི་མ་རེད། ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཁོ་རང་སྔ་མ་ནས་ཞེན་ཁོག་དེ་འདྲ་ཡོད་རེད། དངོས་པོའི་གནས་ཚུལ་རྟོགས་ཐུབ་ཀྱི་མ་རེད། ད་དེ་ང་ཚོ་སོ་སོ་སྐྱེ་བོ་སོང་ཙང་སོ་སོ་གི་ད་ག་རེ་ཟེར་དགོས་རེད། རང་ཕྱོགས་དང་གཞན་ཕྱོགས་ཟེར་ཡོད་རེད་པས་ཟེར་ན་ཡོང་གི་རེད་བ། སོ་སོ་སྐྱེ་བོ་དེ་ཚོ་ལ། ཡིན་ནའི་ད་ཅིག་བློ་གཟུར་གནས་ཐུབ་ཀྱི་རེད་པས་ཟེར་ན། གང་ཐུབ་ཐུབ་བྱས་ན་ཐུབ་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ཨ། འོ་དེ་སྤྱིར་བཏང་གི་ཐབས་ལམ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་ཡོད་རེད། ཨ་ནི་ད་དུང་ཐབས་ལམ་གཞན་དེ་གཅིག་ག་རེ་རེད་ཟེར་ན། དེ། ད་འདི་མཁྱེན་དགོས་ཡ་གཅིག་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན་དེ། ང་ཚོ་དཔེར་ན་ང་ཚོ་ད་སློབ་སྦྱོང་འདྲ་བོ་བྱས་ཨ་ནི་ཞིབ་འཇུག་འདྲ་བོ་བྱས་ཡོང་དུས། ང་རང་ཚོ་གི་ད་ཤེས་བྱ་རྒྱུ་གི་ད་བརྗོད་བྱ་དེ་ད་གཏན་གྱི་ངེས་ཤེས་འདྲ་བོ་ཞིག་ད་ངེས་པར་དུ་ད་ཆུ་ནས་བསྒྱུར་མ་ཐུབ་པ་དེ་འདྲ་རེད་པས་ཟེར་ན་དེ་མ་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ད་དཔེར་ན་ང་ཚོ་ལ་དཔང་རྟགས་གསར་པ་དང་ཨ་ནི་བློ་རིག་གསར་པ་གལ་སྲིད་རག་པ་ཡིན་ན་ཨ་ནི་སྔ་མ་གི་ད་མ་ཏོག་ཙམ་ཅུང་ཟད་མ་འགྲིག་བསྡད་པའི་ཆ་དང་ད་དུང་ཏོག་ཙམ་ཞིབ་ཆ་ཚ་པོ་བཏང་དགོས་ཡ་ཆ་དང་ཨ་ནི་ནོར་བ་དེ་ཚོ་ཕར་སེལ་ཡ་གི་ཆ་དེ་ངེས་པར་དུ་ཨ་ནི་གོ་སྐབས་དེ་དགོས་ཀྱི་འདུག་ཨ། བྱས་ཙང་འདི་ཚན་རིག་གི་གནས་ཚུལ་གཅིག་དེ་རེད་ད། ང་ཚོ་དཔང་རྟགས་ཡོད་རེད་ཡོད་ཟེར་བེད་སྤྱོད་བཏང་ནས་ཨ་ནི་གཅིག་ཡིན་ལས་ཆེ་སྙམ་པ་གཅིག་གཏན་ལ་ཕབ་ཀྱི་ཡོད་རེད་དེ། ད་ལྟ་དཔང་རྟགས་ཡག་པོ་ར་བ་ཅིག་རག་པ་ཡིན་ན། དེ་ལས་ཡག་རག་པ་ཡིན་ན། དེ་ལས་ཡིད་བརྟན་ཐུབ་པ་ཡིག་ཆ་དེ་ལས་ཡག་དེ་ལས་རག་པ་ཡིན་ན། སྔ་མ་ད་ལྟ་བར་དུ་ཤེས་ཟིན་པའི་གི་ནི་གནས་ཚུལ་དེ་ནི་ཅུང་ཟད་ཅུང་ཟད་ཅུང་ཟད་བཟོ་བཅོས་བཏང་ཡང་ན་རྦད་ཁ་ཁ་བྱས་ནས་བསམ་བློ་གསར་པ་ཞིག་བཏང་དགོས་ཀྱི་འདུག་འོ་དེ་དཔེ་གལ་ཆེན་པོ་རེད་པ་ཞིག་རེད། ད་methodology ཆ་ཚང་དང་ཡ་གི་གོང་དུ་ཞུས་པའི་philology of, philosophy of philology བྱས་པ་དང་methodology ཕལ་ཆེར་ཏོག་ཙམ་ཁོ་རང་ཕར་ག་རེ་ཟེར་དགོས་རེད། མཉམ་དུ་སྡེབ་འགྲོ་གི་འདུག་རོ། ད་དེ་ཚིག་ས་བཅད་མ་གཏོང་ཙམ་རེད། ད་ལྟ་དེ་methodology མང་པོ་བཤད་ཡོད་རེད་དེ། ད་ལྟ་དེ་ཆ་བཞག་སོང་ན། དེ་ནས་དེ་the philology ཞེས་པའི་དེ་གི་ད་བརྗོད་བྱ་དེ་ག་རེ་ཡིན་ན་ཟེར་དེའི་སྐོར་ནས་སྐད་ཆ་ཞིག་ཏོག་ཙམ་བཤད་རྒྱུ་བྱུང་། བརྗོད་བྱ་དེ་ལ་འདྲ་མི་འདྲ་ཡོད་ས་རེད་བ། ད་ལྟ་ཡང་ཁ་སང་ཁ་ཉིན་གོང་དུ་ཞུས་པ་ནང་བཞིན་ད་ལྟ་David C. Greetham ཟེར་ཞེས་པ་ཅིག་འདུག་ཨ་ནི་ཁོང་གིས་ད་ལྟ་textual scholarship ཞེས་བཤད་པའི་སྐབས་སུ་ཨ་ནི་critical editing དང་preparing a critical edition དང་ཨ་ནི་preparing a critical annotated translation ཁོ་རང་གཉིས་དེ་ཕལ་ཆེར་ད་ཚིག་དོན་རིག་པ་སྨྲ་བ་གི་ཨ་ནི་ད་བྱེད་ལས་ཆེས་གལ་ཆེ་ཤོས་དེ་མིན་འགྲོ་བསམ་པ། ཞིབ་དཔྱད་ཞུ་དག་བཟོ་ཡ་དེ་ཞིབ་དཔྱད་ཞུ་དག་དང་ཨ་ནི་ད་དཔེར་ན་ད་སྐད་གཞན་དག་ལ་བསྒྱུར་ཡ་དང་ཡང་ན་ཞིབ་དཔྱད་ཞུ་དག་བཟོ་ཡ་དང་ཡང་ན་ཨ་ནི་ནང་གི་ག་རེ་ཟེར་རྗོད་བྱེད་ཀྱི་ཚིག་དང་རྗོད་བྱེད་ཀྱི་དོན་དེ་ལ་དཔྱད་ཡ་དེ་ཕལ་ཆེར་འདི་གཉིས་ཀྱི་ཨ་ནི་འདི་གཉིས་ལ་ཨ་ནི་ཅིག་བརྗོད་བྱ་ཆ་ཚང་ཁོང་དུ་བསྡུ་འགྲོ་གི་མེད་འགྲོ་བསམ་གྱི་ཡོད་རེད་ད། ཨ་ནི་ད་ལྟ་ནུབ་ཕྱོགས་ལ་ད་ལྟ་ཡེ་ཤུ་གི་གསུང་རབ་དེ་འདྲ་འདུག་བ། བའི་བལ་ཡེ་ཤུ་དང་ཇུའུ་གི་མི་རིགས་ཀྱི་གསུང་རབ་ཡོད་ར། ད་ལྟ་བའི་བལ་ཟེར་Old Testament དང་New Testament ཡོད་ར། ཨ་ནི་དེ་ད་ལྟ་ ཞིབ་ཞིབ་ལྟ་བཟོ་ཡ་དེ་ནི་ཁོང་ཚོའི་གི་ལུགས་ལ་དཔེ་མི་སྲིད་ཀྱི་ད་ལོ་མང་པོ་ཅིག་གི་དེ་འདྲའི་ཅིག་ག་རེ་ཟེར་བ་དར་དཔེ་མི་སྲིད་སྐད་གྲགས་ཡོད་ཆགས་ཡིན་ས་རེད། ནི་ཁོང་ཚོ་ད་ལྟ་ཞིབ་ཞིབ་ལྟ་བཟོ་བའི་སྐབས་སུ་Lower Criticism་ཞེས་པ་དང་Higher Criticism་ཞེས་པའི་ཐ་སྙད་བེད་སྤྱོད་བཏང་གནང་གི་རེད། Lower Criticism་ཞེས་པ་དང་Higher Criticism་ཞེས་པ། དེ་Lower Criticism་དེ་ལ་Textual Criticism་ཟེར་ཡང་ལབ་ཀྱི་འདུག་ཨ། ཨ་ནི་ད་དེ་གི་ད་ལྟ་Lower Criticism་ཟེར་བའི་གི་དམིགས་ཡུལ་དང་བྱེད་ལས་གཙོ་བོ་དེ་ག་རེ་ཟེར་ན་ཞིབ་ཞིབ་ལྟ་བཟོ་ཡ་རེད་ས། ཨ་ནི་Higher Criticism་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་དཔེར་ན་གཞུང་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་གཞུང་གི་རྩོམ་པ་པོ་དེ་སུ་རེད་ཟེར། ཨ་ནི་མཛད་པ་པོ་དེ་ག་དུས་བཞུགས་རེད་ཟེར། ཁོ་རང་གི་འཁྲུངས་རབས་དང་འདས་རབས་དེ་ག་འདྲ་རེད་ཟེར་ཅིག་ག་དུས་རེད་ཟེར་ཅིག་དེ་ནི་དེ་བསྟན་བཅོས་ཡིན་པ་ཡིན་ན་ཨ་ནི་བསྟན་བཅོས་དེ་ག་པར་བརྩམས་རེད་ཟེར། ཡང་ན་ཕྱོགས་སྒྲིག་མཛད་པ་ཡིན་ན་ཨ་ནི་ཕྱོགས་སྒྲིག་དེ་ག་པར་བྱས་རེད་ཟེར། དེ་འདྲ་འདྲ་པོ་ཅིག་ང་ཚོ་ངེས་པར་དུ་སྐད་ཆ་བཤད་དགོས་རེད་བ། དེ་དཔེར་ན། ཞིབ་ཞིབ་ལྟ་དེ་ད་དུང་དམིགས་བསལ་ཅན་སྦྱང་དགོས་ཀྱི་འདུག་ད་ལྟ་ལབ་ཐུབ་ཡ་ཡོད་མ། དཔེར་ན་Higher Criticism་བྱས་པ་དང་འབྲེལ་བའི་སྐད་ཆ་བཤད་ཡོང་དུས། དཔེར་ན་ང་ཚོ་ད་རྒྱན་དྲུག་མཆོག་གཉིས་ལ་སོགས་པ་ད་དཔེ་མི་སྲིད་གལ་ཆེན་པོ་བརྩི་གི་རེད་བ་ད། ཨ་ནི་ང་ཚོ་ཀླུ་སྒྲུབ་ཞེས་པ་འདི་ད་ཕལ་ཆེར་ད་བྱང་ཆུབ་ཀྱི་ད་སངས་རྒྱས་པའི་ལུགས་འཛིན་པ་ཕལ་ཆེ་བའི་གི་ནི་ད་དཔེ་མི་སྲིད་ཀྱི་རྩ་ཆེན་པོ་རུ་བརྩི་གི་རེད་བ། དེ་ན་རྩ་བ་ཤེས་རབ་མཛད་པ་པོ་གི་ཀླུ་སྒྲུབ་དེ། དེ་ནས་ད་དེ་རྩ་བ་ཤེས་རབ་མཛད་པ་པོ་གི་ཀླུ་སྒྲུབ་དེ་ལ་དཔེ་རྩ་ཆེན་པོ་སོ་སོ་གི་བརྩི་ཡོད་པ་རེད་ལ། བརྩི་ཡས་བརྩི་གི་ཡོད་རེད་ལ། ཡིན་ནའི་ད་དུང་གཞུང་ག་གེ་མོ་དང་གཞུང་ཆེ་གེ་མོ་གཅིག་ད་དུང་ཀླུ་སྒྲུབ་ཀྱིས་མཛད་པ་རེད་ཟེར་གྱི་ང་ཚོ་ཅོག་ཙེ་སྒང་ལ་ང་ཚོ་ལ་སྤྲད་ག་བྱས་ན། དེ་ཀླུ་སྒྲུབ་ཁྱེད་རང་ཨ་ཡིན་ན་ཟེར་ཅིག་བསམ་བློ་འཁོར་དགོས་དགོས་དང་ད། ཡིན་ཤག་བྱས་ཡ་དེ་ནོར་སྲིད་ཀྱི་རེད་བ། དེ་ཀླུ་སྒྲུབ་རྫུན་མ་ཅིག་ཡིན་ན་ག་རེ་བྱེད་དགོས་རེད་ད། ཨ་ནི་དད་པའི་མིག་བཙུམ་ནས་ཨ་ནི་ཁས་ལེན་བྱས་ན་ཏོག་ཙམ་འགྲིག་མ་སོང་བ། བྱས་ཙང་ཨ་ནི་མཛད་པ་པོ་དེ་ངེས་པར་དུ། དཔེར་ན་ང་ཚོ་གཞུང་འདྲ་པོ་ཅིག་དཔེར་ན་ང་ཚོ་ཟེར་གྱི་ཡོད་པ། སློབ་དཔོན་ཀླུ་སྒྲུབ་ཀྱི་ཞལ་སྔ་ནས་འདི་འདྲ་གསུངས་ཏེ་ཟེར་ནས་ཨ་ནི་ལུང་དྲངས་ཡོང་དུས། ཨ་ནི་གཞུང་གཞན་དག་ཅིག་ད་ང་ཚོ་ནམ་རྒྱུན་ཀླུ་སྒྲུབ་ཀྱི་ཡིན་པ་ཧ་མ་གོ་བའི་གཞུང་ཅིག་དྲངས་སོང་བ་ཡིན་ན་ཨ་ཙི་ཀླུ་སྒྲུབ་རང་ཨ་ཡིན་ན་ཟེར་བསམ་དགོས་ཀྱི་རེད་ད། ཨ་ནི་དེ་གཞུང་རྩོམ་པ་པོ་དང་ཨ་ནི་བརྩམས་ཆོས་དང་རྩོམ་པ་པོ་གཉིས་ལ་འབྲེལ་བ་ཐེ་ཚོམ་མེད་པའི་འབྲེལ་བ་ཅིག་མེད་སོང་ན་ཨ་ནི་ཀླུ་སྒྲུབ་ཀྱིས་གསུངས་པ་རེད་ཞེས་པ་དང་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ན་བྱམས་པ་མགོན་པོས་གསུངས་པ་རེད་ཟེར་ལབ་ནས་མིང་ཙམ་རེད་མ་གཏོགས་དངོས་གནས་ད་ནི་ངེས་ཤེས་ཁྱོན་ནས་དྲངས་ཐུབ་མ་སོང་། བྱས་ཙང་ནི་authorship་ཞེས་པ་དེ་རྩོམ་པ་པོ་སུ་ཡིན་མིན་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ང་ཚོ་ཚིག་དོན་རིག་པ་ནང་ལ། ཨ་ནི་དེ་ང་ཚོ་འདི་འདྲ་ཚིག་དོན་རིག་པ་ཡིན་ན་ལོ་རྒྱུས་རིག་པ་དང་འབྲེལ་བ་ཡོད་པས་ཁྱབ་ཟེར་གྱི་ཡོད་རེད་བ། བྱས་ཙང་ད་ལྟ་དཔེར་ན་ཀླུ་སྒྲུབ་དེ་ག་དུས་བཞུགས་ཡོད་མེད་ད་ཀླུ་སྒྲུབ་ང་ཚོ་དུས་རབས་བརྒྱད་པ་དགུ་པ་ལ་ཀླུ་སྒྲུབ་ཞེས་པའི་མི་གཅིག་གིས་བརྩམས་པ་དང་ཨ་ནི་དུས་རབས་གཉིས་པ་འདི་འདྲ་གི་མ་རེད། ལོ་བརྒྱ་ཕྲག་གི་བར་དུ་ཆད་རེད་བ། དེ་ང་རང་ཚོ་ཆོས་སྐུའི་སྐུ་ཡི་རྣམ་གཞག་བཤད་པའི་གནས་ལུགས་བཤད་པའི་སྐབས་སུ་ཨ་ནི་ཕྱོགས་དང་དུས་ཆ་ཚང་མ་བསྡེབས་ནས་ཨ་ནི་ད་དུས་བཞི་དུས་གསུམ་ལས་བརྒལ་ནས་དུས་བཞི་མཉམ་པ་ཉིད་ཟེར་སྐད་ཆ་བཤད་ན་མ་གཏོགས་ཨ་ནི་ནམ་རྒྱུན་ཨ་ནི་ལོ་རྒྱུས་གཞན་ལོ་རྒྱུས་ཡིན་ན། ཕྱོགས་དང་དུས་ཀྱི་ཉེ་རིང་ཡོད་པ་ཆགས་པ་ཡོད་རེད་ད། ཕྱོགས་དང་དུས་ཀྱི་རྣམ་གཞག་མེད་པ་དེ་ལོ་རྒྱུས་སྐོར་ལ་བཤད་ཁོ་རང་མི་འདུག་བྱས་ཙང་ཨ་ནི་ཀླུ་སྒྲུབ་ག་དུས་བཞུགས་རེད། བྱམས་པ་མགོན་པོ་ག་དུས་བཞུགས་རེད། དེ་ནས་ཟླ་བ་གྲགས་པ་ག་དུས་བཞུགས་རེད་ཟེར་ན་ཅིག་ངེས་པར་དུ་ཤེས་ཡ་གི་འབད་བརྩོན་གནང་དགོས་ཀྱི་འདུག་ད་འདི་ཡང་higher criticism་གི་ཁོངས་སུ་གཏོགས་འགྲོ་གི་འདུག་རྟེན་འབྲེལ་གྱི་རྣམ་གཞག་དེ་ཚོ། དེ་ནས་བྱུང་ན་ཨ་ནི་དཔེར་ན་གངས་ཅན་ལྗོངས་སུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དཔེར་ན་ཁྱད་ཆོས་ས་པཎ་འདྲ་པོ་ཅིག་དཔེ་བཞག་པ་ཡིན་ན་ཨ་ནི་ཁོང་གིས་ཐུབ་པ་དགོངས་གསལ་དེ་ག་པར་མཛད་རེད་ཟེར་བ། དེ་དུས་ཐུབ་པ་དགོངས་གསལ་མཛད་པའི་སྐབས་སུ་ཨ་ནི་ཁོང་ག་པར་བཞུགས་ཡོད་རེད་ཟེར། ད་འདི་བཤད་ན་ད་དུང་དམིགས་བསལ་གྱི་ཕན་ཐོགས་དེ་འདྲ་ཡོང་གི་འདུག་བ། བྱས་ཙང་place of publication་རེད་བ། ཨ་ནི་ང་ཚོ་བརྩམས་ཆོས་སུ་གྲགས་པ་ཚང་མ་བརྩམས་ཡོད་པའི་ངེས་པ་ཅི་ཡོད་མ་རེད། སྐབས་སྐབས་ཕྱོགས་སྒྲིག་བྱས་པ་ཙམ་བ། དེ་ཡང་འདི་ནས་བཟོས་མཁྱེན་དགོས་ཀྱི་འདུག་འདི་ཚང་མ་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། higher criticism་ཞེས་པ་ ནང་ལོགས་ཚུར་དུ་འགྲོ་གི་ཡོད་རེད། དེ་ནས་ང་ཚོ་ད་ལྟ་40་རི་དྭགས་ཀྱི་སྐོར་ནས་བཤད་པའི་གནས་སྐབས་ན། ད་དཔེ་མི་སྲིད་ཀྱི་རྙོག་དྲ་ཚ་པོ་དང་ཨ་ནི་དུས་ཚོད་ཆུང་ཆུང་སྐར་མ་ཁ་ཤས་ཅིག་གི་ནང་ལོགས་ལ་བཤད་ཐུབ་ཡ་གི་སྐད་ཆ་དེ་མ་རེད་འདུག་ཡིན་ནའི་ཨ་ནི་ང་ཚོ་དྲི་བ་གསུམ་འདྲ་པོ་ཞིག་དྲིས་པ་བྱས་ན། 40་རི་དྭགས་ཞེས་པ་དེ་ག་རེ་རེད་ཟེར་ཅིག་སྔོན་ལ་འདི་དྲིས། ཨ་ནི་40་རི་དྭགས་ཟེར་བ་དེ་ག་འདྲས་བྱས་བཟོ་དགོས་ཀྱི་རེད་ཟེར་གཉིས། ཨ་ནི་40་རི་དྭགས་ཞེས་པ་དེ་ག་རེ་བྱས་ནས་བཟོ་དགོས་རེད་ཟེར་ཏེ་དྲི་བ་གསུམ་འདྲ་པོ་ཅིག་ལན་རྒྱབ་ཡག་གི་འབད་བརྩོན་བྱེད་དགོས་འདུག 40་རི་དྭགས་ཞེས་པ་ཅིག་ག་རེ་རེད་ཟེར། མ་གཞི་ཞུ་དག་དེ་ལ་འདྲ་མི་འདྲ་ཡོད་རེད་ཟེར་ངས་ནམ་རྒྱུན་ཞུ་གི་ཡོད་རེད་བ། ཞུ་དག་དེ་ལ་Diplomatic Edition ཟེར་བ་ཅིག་ཡོད་རེད། Diplomatic Edition ཟེར་ན་ངས་འདི་ལབ་བཞག་གི་ད། དཔེར་ན་ང་ཚོ་དེང་སང་པར་འདྲ་པོ་ཅིག་རྒྱབ་ཡ། གློག་པར་འདྲ་པོ་ཅིག་རྒྱབ་ཡ་གི་གོ་སྐབས་ཁྱོན་ནས་མེད་པ་བྱས། ཨ་ནི་དེ་དྲི་མ་དེ་ཚོ་འཁྱེར་འགྲོ་ཡ་གི་དབང་ཆ་དང་གང་ཡང་མེད་པ་བྱས། ཨ་ནི་སོ་སོ་གི་ཤོག་གུ་པར་ལ་ག་རེ་ཡོད་པ་ཕ་གི་དྲི་མ་དེ་ལ་གང་ཡོད་པ་དེ་ནི་ང་ཚོའི་ཡི་གེ་གཞན་དག་ཅིག་ལ་ཕབ། ཇི་མ་ཇི་བཞིན་ཕབ་ཡ་གི་ད་ཚད་དང་རྣམ་པ་དང་དབྱིབས་དང་བཅས་པ་བྱས་ནས་མར་འགྲེལ་བཤད་རྒྱབ་ཡ་གི་འབད་བརྩོན་འདྲ་པོ་བྱས་ནས་ཡི་གེའི་ཐོག་ལ་ཕབ་ཡོང་དུས་ཡང་དེ་འདྲའི་གི་ཞུ་དག་དེ་ལ་ནི་Diplomatic Edition ཟེར་ལབ་ན་འགྲིག་བསྡད་པའི་བཟོ་འདྲ་ཞིག་འདུག་བསམ་པ་རེད། ཡིན་ནའི་ང་ཚོ་ད་ལྟ་ང་ཚོ་གི་ཞིབ་འཇུག་དེ་ཚོ་མང་ཆེ་བ་Diplomatic Edition བཟོ་གི་ཡོད་མ་རེད། Diplomatic Edition ཟེར་ན་མ་དཔེ་གཅིག་རང་བརྗོད་པ་གཅིག་ཡོད་པ་བྱས། དེ་ནས་དཔེ་མི་སྲིད་ཀྱི་རྩ་ཆེན་པོ་དང་རྙིང་པ་ཡིན་ན་ཡང་ཕལ་ཆེར་Diplomatic Edition བཟོ་ན་ཡག་ག་ཡོད་རེད། ང་ཚོ་ད་ལྟ་ལས་ཀ་ལས་མི་དེ་ཚོ་མང་ཆེ་བ་ཨ་ནི་ཉུང་མཐའ་ལ་གཉིས་གསུམ་དེ་འདྲ་ཅིག་ཡོད་པ་དེ་ནི་ཤ་སྟག་བྱས་ནས་40་བཟོ་གི་ཡོད་རེད་བ། བྱས་ཙང་Diplomatic Edition ད་ལྟ་བཟོ་ཡོད་མ་རེད། ཡིན་ནའི་ང་ཚོ་གཙོ་བོ་ག་རེ་བཟོ་གི་ཡོད་རེད་ཟེར་ན་Critical Edition ཟེར། ད་Critical Edition ཞེས་པ་དེ་ང་ཚོ་ད་ལྟ་བོད་སྐད་ཐོག་ལ་གསར་པ་བྱས་ནས་ཞིབ་དཔྱད་ཞུ་དག་ཟེར་ཅིག་ང་ཚོ་ད་ལྟ་ལས་གཞི་དང་འབྲེལ་ནས་ང་ཚོ་གཏན་ལ་ཕབ་བཞག་པའི་ཐ་སྙད་ཅིག་རེད། དེ་ཐ་སྙད་དེ་ཏག་ཏག་འགྲིག་བསྡད་ཀྱི་ཡོད་ན་མེད་ན་ད་ལྟ་རེ་ཞིག་ང་ཚོ་ཚང་མས་ཡིན་ད་ཞིབ་དཔྱད་ཞུ་དག་ཟེར་ཅིག་ད་ལྟ་ཐ་སྙད་དེ་དེ་འདྲས་བཏགས་པ་རེད། ཨ་ནི་40་རི་དྭགས་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན། ད་དུས་རབས་11་པ་ནས་བརྩམས་བཞག་ཅིག་གི་ཡིག་ཆ་གཅིག་ཨ་ནི་ད་ལྟ་དུས་རབས་21་པ་ཚུན་ཚོད་སླེབས་ཡོད་རེད། སླེབས་པའི་སྐབས་སུ་ཨ་ནི་དེ་གཅིག་གིས་གཅིག་གི་རྗེས་ལ་གཅིག་བཤུས་ནས་ད་མི་འདྲ་མི་འདྲ་གིས་བཤུས་ནས་ཨ་ནི་ཆད་པ་དང་ནོར་བ་དང་ལྷག་པ། ཆད་ལྷག་ནོར་གསུམ་གྱི་ད་ནི་དཀའ་ངལ་མང་པོ་ཅིག་རིམ་པ་རབ་དང་རིམ་པ་བྱས་ནས་འབྱུང་གི་རེད་བ། དེ་གི་ཆད་ལྷག་ནོར་གསུམ་འབྱུང་བའི་གི་རྒྱུ་དང་རྐྱེན་ཡང་མང་པོ་ཅིག་ཡིན་སྲིད་ཀྱི་རེད། སྐབས་སྐབས་ཆད་ལྷག་ནོར་གསུམ་དེ་ཆེད་དུ་མངགས་ནས་བཅོས་པའི་དབང་གིས་ནི་དེ་འདྲའི་འབྱུང་གི་ཡོད་རེད་ལ། སྐབས་སྐབས་ནི་ཆད་ལྷག་ནོར་གསུམ་གྱི་དཀའ་ངལ་དེ་སོ་སོ་གིས་ད་ཆེད་དུ་མ་བཟོས་ནས་ནི་ནོར་འཁྲུལ་དེ་ཤོར་འགྲོ་གི་ཡོད་རེད། ཤོར་ཡས་ཀྱི་ཁོ་རང་རྒྱུ་དང་རྐྱེན་མང་པོ་ཡོང་གི་ཡོད་རེད། ཆེད་དུ་མངགས་ནས་བཅོས་ན་ཡང་རྒྱུ་མཚན་ཡོད་རེད། ཆེད་དུ་མངགས་ནས་མ་བཅོས་ན་ཡང་ནི་རྒྱུ་མཚན་ཡོད་རེད་བ། བྱས་ཙང་དེ་འདྲའི་དེ་ག་འདྲས་བྱས་ནས་དེ་ཡོང་པ་ཡིན་ན་ཟེར་ཅིག་བསམ་བློ་བཏང་ནས། དེ་ནས་ད་དེ་དཔེར་ན་ད་བསྒྱུར་བཅོས་ཡིན་ན་དཔེར་ན་ད་ཞང་ཡེ་ཤེས་སྡེ་གིས་བསྒྱུར་བྱ་ཞུ་གི་གཞུང་གཅིག་ཨ་ནི་ཁོ་རང་བསྒྱུར་ཚར་བའི་མཇུག་གུ་ལ་ཨ་ནི་ཁོ་རང་གི་མདུན་ལ་སྐུ་མདུན་ལ་ཡོད་པའི་གི་ཨ་ནི་མདོ་གཅིག་གི་འགྱུར་དེ་དེ་ག་རང་ཡིན། ད་ང་ཚོ་དེ་གང་ཐུབ་ཐུབ་ཅིག་གཏན་ལ་ཕབ་ཡ་གི་འབད་བརྩོན་བྱས་པ་བྱེད་དགོས་ཀྱི་འདུག་བརྩམས་ཆོས་དེ་ཡིན་པ་ཡིན་ན་དཔེར་ན་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་བརྩམས་པའི་གི་གཞུང་ཅིག་ཡིན་པ་ཡིན་ན་ཁོ་རང་མཐའ་མའི་མཐའ་ཅིག་གཏན་ལ་ཕབ་ཚར་དུས་ཨ་ནི་རྗེ་བླ་མ་ཁོ་རང་གི་སྐུ་མདུན་ལ་ཁོ་རང་གིས་མཛད་པའི་གི་མཛད་ཆོས་དེ་ག་འདྲ་འདྲ་བོ་ཅིག་ཡོད་མེད་ཀྱི་དེའི་འགྲམ་ལ་སླེབས་ཡ་དེའི་གི་གང་ཐུབ་ཐུབ་ཅིག་ཐག་ཉེ་པོ་འདྲ་བོ་ཅིག་སླེབས་ཡ་གི་འབད་བརྩོན་བྱེད་དགོས། དེ་ནས་དེའི་དཀྱིལ་མ་ལ་ཆད་ལྷག་ནོར་གསུམ་འབྱུང་རིགས་འབྱུང་ཚུལ་གསལ་བཤད་འདྲ་བོ་བརྒྱབ་ནས་ག་རེ་བྱས་ནས་དེ་འདྲ་འབྱུང་དགོས་ཡིན་ན། སྐབས་སྐབས་ནི་ཨ་ནི་ཡི་གེ་འདྲ་བའི་ཆ་ནས་ཕར་གཅིག་གཡུག་བཞག་པ། སྐབས་སྐབས་ཡི་གེ་འདྲ་བའི་ཆ་ནས་མནན་བཞག་པ་དེ་འདྲ་ཡོང་གི་ཡོད་རེད། སྐབས་སྐབས་ནི་ལྟ་གྲུབ་ཀྱི་ངོས་ནས་ཨ་ནི་ངས་དེ་འདྲ་ཡིན་ས་མ་རེད་བསམ་ནས་ཨ་ནི་སོ་སོས་ཆེད་དུ་མངགས་ནས་བཅོས་བཞག་པ་དེ་འདྲའི་འདྲ་མི་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་གི་འབད་བརྩོན་འདྲ་བོ་བྱས་ནས་ད་བརྩམས་ཆོས་ཡིན་ན་ལོ་ཙཱ་བ་གིས་རང་གི་ མཐའ་མའི་མཐར་ཕྱིན་གྱི་འགྱུར་དེ་ལ་སླེབས་ཐུབ་པ་བྱས། བརྩམས་ཆོས་ཡིན་ན་ཨ་ནི་ཁོ་རང་གིས་བརྩམས་ཚར་བའི་གཞུག་གུ་ལ་ཨ་ནི་མཐའ་མའི་གི་མཐར་ཐུག་གི་ཨ་ནི་བརྩམས་ཆོས་དེ་དེའི་གི་འགྲམ་ལ་དེ་དང་ག་ཚད་ཅིག་ཐག་ཉེ་པོ་སླེབས་ཐུབ་མིན་ལ་ལྟ་ཡ་དེ་ལ་དེ་ནི་ཞིབ་དཔྱོད་ཞུ་དག་གི་དགོས་པ་དང་བྱེད་ལས་ཟེར་འདི་ནི་འགྲིག་བསྡད་པའི་བཟོ་འདྲ་ཞིག་འདུག་ཡིན་ནའི་ང་ཚོ་ག་དུས་ན་ངའི་སློབ་ཕྲུག་ད་ཤར་ནུབ་ཀྱི་སློབ་ཕྲུག་གཉིས་ཀ་ལ་ཞུ་གི། There is no such thing as definitive critical editions. དོན་དམ་པའམ་ཡང་ན་ཅིག་མཐའ་གཅིག་ཏུ་ངེས་པའི་གི་ཞིབ་དཔྱོད་ཞུ་དག་ཟེར་ཅིག་ཡོད་རེད་ཟེར་ཡོད་མ་རེད། ང་ཚོས་ཞིབ་དཔྱོད་ཞུ་དག་བཟོ་རེས་བཟོ་ཚད་ཡིན་ལས་ཆེ་སྙམ་པའི་གི་ཡིན་ལས་ཆེ་སྙམ་པའི་གི་ཨ་ནི་ཅིག་གཞུང་གཅིག་གཏན་ལ་ཕབ་ཀྱི་ཡོད་རེད་བ། ད་དུང་དེ་ལས་དཔང་རྟགས་དང་ཡང་ན་འགལ་ཟླ་ཆེན་པོ་ཐུག་བསྡད་པའི་དཔང་རྟགས་ཆེན་པོ་རབ་ཅིག་རག་པ་ཡིན་ན་དེ་ནི་ད་དུང་བསམ་བློ་གསར་པ་རབ་ཅིག་བཏང་དགོས་ཀྱི་འདུག་བྱས་ཙང་འདི་ཡང་ཅིག་དེ་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལྟ་ཁག་ཅིག་གིས་ཨ་ནི་ཞིབ་དཔྱོད་ཞུ་དག་དེ་བཟོ་དགོས་མ་རེད་ཟེར་དགག་པ་རྒྱབ་མཁན་དེ་ཡོང་བསྡད་ཀྱི་འདུག་ཁག་ཅིག་གིས་ཞིབ་དཔྱོད་ཞུ་དག་བཟོ་དགོས་མ་རེད་ཟེར། དཔེར་ན་ད་ལྟ་Professor Isaacson གིས་ད་ལྟ་དེ་ཁོང་གིས་དེ་སྐད་ཆ་བཤད་འདུག་ཁོང་གིས་ད་ལྟ་ཧར་ཝརཌ་ཀྱི་པྲོ་ཕེ་སར་རེད། Michael Witzel ཞེས་པ་དང་ཨ་ནི་ད་དུང་ཨ་རི་གི་ད་ལྟ་མཁས་པ་ཅིག་འདུག་ཁོང་ད་ལྟ་ཁོང་གི་མཚན་ལ་Jeffrey Schoening དང་ཨ་ནི་Michael Witzel ཞེས་པ། ཁོ་རང་གཉིས་ཀྱིས་ད་Witzel གིས་ཁོང་གིས་ཨ་ནི་ད་Professor Isaacson གིས་བྱས་ན་ཨ་ནི་ད་ལྟ་Witzel དང་Schoening ཞེས་པ་དེ་གི་ཏོག་ཙམ་ག་རེ་ཟེར་བ་རེད། མཐའ་གཉིས་ལ་ལྷུང་པ་ནང་བཞིན་དེ་འདྲའི་ཁོང་གིས་དེ་འདྲ་བརྩི་གནང་གི་འདུག Witzel གིས་བྱས་ན་stemma ལབ་ཀྱི་འདུག་ད་ལྟ་ང་ཚོ་ད་ལྟ་དྲི་མ་དང་པར་མ་དེ་ཚོ་གི་ད་བརྒྱུད་པའི་ཤིང་ནང་བཞིན་ཅིག་བཟོ་དགོས་རེད་བ། དེ་stemma དེ་ལ་stemmatic method ལབ་ཀྱི་འདུག་བ། དེ་ནས་Lachmannian method ཟེར་ཡང་ལབ་ཀྱི་ཡོད་རེད། བྱས་ཙང་ང་ཚོ་ད་ལྟ་ང་ཚོ་ཞིབ་དཔྱོད་ཞུ་དག་བཟོ་བའི་སྐབས་སུ་ང་རང་ཚོ་གི་དཔེ་མི་འདྲ་བ་མང་པོ་ཡོད་པ་དེ་ཨ་ནི་དེ་ཚོ་གི་བརྒྱུད་པའི་ཤིང་ནང་བཞིན་ཅིག་བཟོ་དགོས་རེད་བསམ་བཟོ་གི་འདུག་བ། ཁག་ཅིག་བཟོ་དགོས་ཀྱི་ཡོད་རེད་སྐབས་སྐབས། ཡིན་ན་ཡང་ད་ལྟ་བརྒྱུད་པའི་ཤིང་གཞིར་བཞག་བྱས་ནས་ཨ་ནི་ང་ཚོ་དཔེ་མི་འདྲ་བ་དེ་ད་དཔེར་ན་མི་འདྲ་བ་དེ་ག་གི་ཐད་ཆེ་ས་རེད། ག་ལེ་ཐད་ཆེ་ས་མ་རེད་ཅེས་པ་དེ་གི་ཐག་བཅད་དེ་དེ་འདྲ་བརྒྱུད་པའི་ཤིང་ཁོ་ན་ལ་བརྟེན་ནས་འདི་ནི་ཐག་བཅད་བྱེད་ཐུབ་ཀྱི་རེད་པས་ཟེར་ན་ཐུབ་ཀྱི་མ་རེད་ཟེར། དཔེར་ན་བརྒྱུད་པའི་ཤིང་དེ་དེང་སང་སྤུ་གུ་དེ་ཚོ་གི་རྩེད་མོ་puzzle ཞེས་པ་ཞིག་འདུག་བ། Puzzle ཟེར་ན་ད་ང་ཚོ་དཔེར་ན་གླང་པོ་ཆེ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་ཅིག་གླང་པོ་ཆེ་གི་དབྱིབས་ཡོད་པ་ན་ཨ་ནི་ཆ་ཤས་དུ་མ་ཅིག་ག་རེ་ཟེར་དགོས་རེད། སྒྲིག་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 མཐའ་མ་མཐའ་མ་དེ་ལ་གླང་པོ་ཆེ་གི་རི་མོ་ཅིག་ཐོན་ཡོང་གི་རེད། ད་འདི་puzzle གི་piece ཟེར་ན་ད་དེ་འདྲའི་གི་ཆ་ཤས་རེ་རེ་རེ་ཅིག་མ་ཚང་པ་ཡིན་ན་ཨ་ནི་དབྱིབས་དེ་དབྱིབས་ཡོངས་སུ་རྫོགས་པ་དེ་གླང་པོ་ཆེ་གི་དབྱིབས་ཡོངས་སུ་རྫོགས་པ་དེ་མཐོང་རོགས་བྱེད་ཀྱི་མ་རེད་བ། བྱས་ཙང་ང་རང་ཚོ་ད་ལྟ་ཞིབ་དཔྱོད་ཞུ་དག་བཟོ་བའི་སྐབས་སུ་ཨ་ནི་དཔེ་མི་འདྲ་བ་ག་ཚད་ཡོད་མེད་དེ་དཔེ་མི་འདྲ་བ་ཆ་ཚང་རག་སོང་ཞེས་པའི་གི་གདེང་ཚོད་དེ་ཡོང་གི་རེད་པས་ཟེར་ན་དཔེ་དཀའ་ལས་ཁག་པོ་ཡོང་གི་མ་རེད་ད། ཨ་ནི་ཆ་ཤས་ཁྱོན་བསྡོམས་པའི་ཆ་ཤས་ག་ཚད་ཡོད་མེད་དཔེ་མི་འདྲ་བ་ག་ཚད་བྱུང་ཡོད་མེད་ཧ་གོ་གི་ཡོད་མ་རེད། ཨ་ནི་ང་རང་ཚོ་ཡོད་པ་དེ་ཨ་ནི་ཆ་ཤས་ཁ་ཤས་ཅིག་མ་གཏོགས་རག་གི་ཡོད་མ་རེད། ཨ་ནི་ཆ་ཤས་ཁ་ཤས་ཅིག་མེད་པ་ལ་ཨ་ནི་རི་མོ་ཆ་ཚང་ཅིག་དེ་འདྲས་གསལ་པོ་རེད་ཟེར་ག་འདྲས་ལབ་ཐུབ་ཀྱི་རེད། བྱས་ཙང་stemmatic method ཟེར་བ་དེ་stemma ཟེར་བ་དེ་བཟོ་དགོས་ཀྱི་རེད། བཟོ་ན་ཕན་ཐོགས་ཡོད་རེད་ཡོད་རེད། ཡིན་ན་ཡང་འདི་ཡིས་འདི་ལ་བརྟེན་ནས་ཨ་ནི་དཔེ་དག་པ་རེད་འདུག་མ་དག་པ་རེད་འདུག་ཟེར་དེ་འདྲས་དཔེར་ན་མི་འདྲ་བ་དེ་དག་པ་རེད་འདུག་མི་དག་པ་རེད་འདུག་ནོར་བ་རེད་འདུག་དེ་ལབ་ཐུབ་ཀྱི་རེད་ཟེར་ན་ཐུབ་ཀྱི་མ་རེད། འོ་ན་ག་རེ་བྱེད་དགོས་རེད་ཟེར་ན་རེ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 ་བཞིན་དུ་རེ་རེ་རེ་བཞིན་དུ་སོ་སོ་གི་ད་ཆ་རབ་རྣམ་པ་ཤེས་རབ་དེ་བེད་སྤྱོད་བཏང་ནས་ཨ་ནི་གཏན་ལ་ཕབ་དགོས་ཀྱི་རེད་ཟེར། ད་ངས་ག་དུས་ནས་དཔེ་ག་རེ་བཞག་ཡོད་ཟེར་ན་དེ་བཞག་ཡོད་པ། དཔེར་ན་ང་ཚོ་དཔེར་ན་མི་འདྲ་བ་དཔེར་ན་བསམ་གཏན་མིག་སྒྲོན་འདྲ་བོ་བཤད་པ་ཡིན་ན་བསམ་གཏན་མིག་སྒྲོན་ལ་ཨ་ནི་མ་དཔེ་དེ་ལ་དཔེར་ན་དཔེ་མི་འདྲ་བ་ཟེར་ལབ་ཀྱི་རེད་ང་ཚོ། དཔེ་མི་འདྲ་བ་ཀ་དང་ཁ་དང་ག་དང་དེ་ནས་ཀ་ཁ་ག་ང་ཟེར་ལྔ་ཡོད་པ་བཞི་ཡོད་པ་བྱས་ན། དེ་བཞི་ཡོད་པ་བྱས། ཨ་ནི་དེ་ནས་འདི་བཞི་པོ་དེ་གི་རེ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 ་བཞིན་དུ་ཅིག་ཡག་པོ་ལྟ་ཡོང་དུས། ཨ་ནི་དཔེ་མི་འདྲ་བ་རེ་རེ་རེ་སྐད་ཆ་ཁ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 ་བཤད་འགྲོ་གི་ཡོད་རེད་བ། དཔེར་ན་ད་ང་ཚོ་ཞིབ་དཔྱད་ཞུ་དག་བྱེད་མཁན་དེ་ནི་ཁྲིམས་དཔོན་འདྲ་པོ་ཞིག་ཡིན་ག་བྱས་ན། ཨ་ནི་འདི་དཔེ་མི་འདྲ་བ་ལྔ་པོ་དེ་བཞི་པོ་དེ་དཔང་པོ་འདྲ་པོ་ཆགས་བསྡད་ཀྱི་རེད། ཁྲིམས་ཁང་ནང་ལ་གཏུག་མཁན་དཔང་པོ་འདྲ་པོ་ཅིག་ཨ་ནི་དཔང་པོ་རེ་རེ་གི་སྐད་ཆ་བཤད་ཡོང་དུས། ཨ་ནི་དཔང་པོ་སུ་ལ་ཡིད་ཆེས་བྱེད་དགོས་རེད་ད། བྱས་ཙང་དཔང་པོ་ཚང་མ་གིས་གཅིག་པ་བཤད་ན་ཨ་ནི་དཔང་པོ་ཚང་མར་ཡིད་ཆེས་བྱེད་ཐུབ་ཀྱི་རེད་བ། དེ་ཐུབ་ཡ་ངེས་པར་དུ་ཡོད་མ་རེད། ག་རེ་ཟེར་ན་དཔང་པོ་གིས་སྐད་ཆ་གཅིག་བཤད་པ་ཡིན་ན། གཅིག་གིས་གཅིག་ལ་ཁོ་རང་ཚོ་ནང་ཕན་ཚུན་སྐད་ཆ་འདྲ་པོ་བཤད་ནས་སྐད་ཆ་གཅིག་པུ་བཤད་སྲིད་ཀྱི་རེད་བ། བཤད་ནས་བཞུགས་ནས། དེ་ནས་ང་ཚོ་ཁྲིམས་དཔོན་ཡིན་པའི་ཆ་ནས་ཨ་ནི་དཔང་པོ་གིས་བཤད་རེ་བཤད་ཚད་ཉན་ཐུབ་ཀྱི་རེད་པས་ཟེར་ན་ཁས་ལེན་ཐུབ་ཀྱི་རེད་པས་ཟེར་ན་ཁས་ལེན་ཐུབ་ཡ་ཡོད་མ་རེད། འོ་ན་ང་རང་ཚོ་དཔང་པོ་གིས་བཤད་རེ་བཤད་ཚད་དེ་ལ་ཉན་དགོས་ཀྱི་རེད་པས་ཟེར་ན་ཏན་ཏན་ཉན་དགོས་ཀྱི་ཡོད་རེད་ཟེར། རེད་བ། ཨ་ནི་མཐའ་མའི་ཐག་བཅད་དེ་ལ་ཨ་ནི་ཐག་བཅད་མཁན་དེ་སུ་ཡིན་དགོས་ཟེར་དཔང་པོ་མ་རེད་དོ། དཔང་པོ་ལ་སྐད་ཆ་འདྲི་དགོས་རེད་འདྲི་དགོས་རེད། འོ་ན་ཐག་སུ་ཡིས་བཅད་དགོས་རེད་ཟེར་ན་ཐག་ཞིབ་དཔྱད་ཞུ་དག་བྱེད་མཁན་ཁོ་རང་གིས་བཅད་དགོས་རེད་དོ། ད་བོད་ཀྱི་ལུགས་སྲོལ་དང་འབྲུག་གི་ལུགས་སྲོལ་དེ་ལ། བློ་མི་ལ་དྲིས་ཐག་རང་གིས་བཅད་ཟེར་གྱི་ཡོད་རེད། ད་འབྲུག་པ་ང་ཚོ་ཁ་ཡ་ན་ཡིན་ཟེར་བ། དེ་བོད་སྐད་ནང་ལ་དེ་འདྲ་ཡོད་ཀྱི་རེད། བློ་མི་ལ་དྲིས་ཐག་རང་གིས་བཅད་ཟེར། དེ་ནས་སྐད་ཆ་འདྲི་ས་དེ་ད་ལྟ་མི་དེ་ཚོ་ལ་འདྲི་དགོས་རེད་ཟེར་ནས་མཐའ་མའི་ཐག་བཅད་དེ་ཐག་རང་གིས་བཅད་དགོས་རེད། དེ་གཅིག་པ་གཅིག་རྐྱང་བྱས། ང་ཚོ་ཞིབ་དཔྱད་ཞུ་དག་བྱེད་མཁན་མི་གཅིག་གིས་སྐད་ཆ་དེ་ངེས་པར་དུ་དཔང་པོ་དེ་ཚོ་ལ་འདྲི་དགོས་ཀྱི་རེད། འོ་ན་ཐག་དེ་སུ་ཡིས་བཅད་ཀྱི་རེད། ཐག་དེ་ཞིབ་དཔྱད་ཞུ་དག་བྱེད་མཁན་གྱིས་བཅད། འོ་ན་ཐག་དེ་ག་འདྲས་བཅད་ཀྱི་རེད། ཏག་གོང་འགྲིག་གཞུང་གི་གོ་བ་དེ་ལ་ཏག་ཏག་འགྲིག་གི་འདུག་སྐད་ཀྱི་སྒོ་ནས་འགྲིག་བསྡད་ཀྱི་འདུག་མི་འདུག་སོ་སོ་གི་ད་ཕ་གཞུང་གི་བབ་དང་འགྲིག་གི་མི་འདུག་གཞུང་གི་རྒྱུ་མཚན་སྐད་སྟངས། གཞུང་གི་བཀོད་པ། གཞུང་གི་འབྲེལ་ཆགས་པོ་འདུག་མི་འདུག་ཨ་ནི་རྩོམ་པ་པོ་ཁོ་རང་གི་རིག་པ་སྐད་བཏང་སྟངས་དང་བསམ་བློ་བཏང་སྟངས་བྱས་པ་འདི་ཏག་ཏག་གོང་འགྲིག་ཐུབ་ཀྱི་འདུག་མི་འདུག་སྒོ་བསྡུམས་ནས་སྐད་ཆ་བཤད། ད་དེ་འདྲའི་ད་དེ་མཛད་པ་པོ་གི་དགོངས་པ་དེ་ག་རང་ཡིན་ས་རེད། གང་ཡིན་ཟེར་ན་ཡ་གི་དེ་འདྲ་བཤད་འདུག་བ། མ་གི་དེ་འདྲ་བཤད། གཞུང་གཞན་དག་ལ་དེ་འདྲ་བཤད་འདུག་བ། དེ་ནས་དཔང་པོ་དེ་ཚོས་སྐད་ཆ་ཁ་ཁ་བཤད་ཀྱི་འདུག་དེ་ནས་གཞུང་རྩོམ་པ་པོ་ཁོ་རང་གི་དགོངས་པ་ཡིན་ས་མ་རེད་བསམ་པ་དེ་འདྲའི་རྒྱུ་མཚན་མང་པོ་ཅིག་བཀལ་ནས་ནི་མཐའ་མའི་ཐག་བཅད་དེ་ལ་ནི་དེ་འདྲ་ཡིན་ལས་བཅད་མཉམ་པོ་ཅིག་ཐག་བཅད་འབྱུང་གི་ཡོད་རེད་བ། ད་དེ་གལ་ཆེན་པོ་གཅིག་འདི་ཆགས་བསྡད་ཡོད་རེད། འོ་ན་ཞིབ་དཔྱད་ཞུ་དག་བྱེད་པའི་ཞིབ་དཔྱད་ཞུ་དག་ཅིག་བྱས་ཚར་བའི་གཅིག་པོ་ལ་ཨ་ནི་ག་རེ་ཟེར་དགོས་རེད། དེའི་འགྱུར་བ་བཏང་མ་ལོ་བ་དང་མཐའ་གཅིག་ཏུ་དེ་ཆགས་བསྡད་ཀྱི་ཡོད་རེད་པས་ཟེར་ན། དེ་ཆགས་བསྡད་ཀྱི་ཡོད་མ་རེད། འགན་སོ་སོས་འཁུར་དགོས་ཀྱི་འདུག་གལ་སྲིད་ནོར་བ་ཡིན་ན། རེད་བ། ནོར་བ་ཡིན་ན་འགན་སོ་སོས་འཁུར་ནས་ཨ་ནི་མ་འོངས་པར་བསྒྱུར་བཅོས་བཏང་དགོས་ཀྱི་ཡོད་རེད། ད་ལྟ་ཡིན་ནའི་རེ་ཞིག་སོ་སོ་ཐག་བཅད་དགོས་རེད། དེ་གལ་ཆེ་ཤོས་དེ་ད་ག་རེ་བྱས་ནས་བཟོ་དགོས་ཡོད་ཟེར་ལབ་ཡོང་དུས་ཨ་ནི་གལ་སྲིད་སྐད་གཞན་དག་ལ་བསྒྱུར་བ་ཡིན་ན་ཨ་ནི་གོ་བ། གནས་སྐབས་ཀྱི་གོ་བ་ཅིག་མ་ལེན་སོང་ན་གནས་སྐབས་ཀྱི་བསྒྱུར་ཙམ་ནས་སྐད་ཆ་གཞན་དག་ལ་སྐད་གཞན་དག་ལ་བསྒྱུར་ཐུབ་ཡ་ཁོ་རང་མི་འདུག་བ། བྱས་ཙང་དེང་སང་ཞིབ་ཞིབ་ད་ཁྱོན་ནས་མ་བཟོ་བར་བྱས་ནས་སྐད་གཞན་དག་ལ་འདྲ་མི་འདྲ་བསྒྱུར་གྱི་འདུག་ཡིན་ནའི་དཔེ་ཆ་ལ་རྙོག་དྲ་ཞེ་པོ་ཅིག་ཡོད་རེད། ཁྱོན་ནས་ཐག་བཅད་མ་ལོག་ཡ་གི་དེ་འདྲའི་དཀའ་ངལ་དེ་འདྲ་ཡོད་རེད། ཨ་ནི་ཐག་བཅད་མ་ལོག་ན་ཨ་ནི་གོ་བ་ག་འདྲ་ལེན་དགོས། ད་གོ་བ་ལེན་གནས་སྐབས་ཅིག་གོ་བ་དེ་འདྲ་ཡིན་ལས་ཅི་སྙམ་པའི་གོ་བ་མེད་སོང་ན་ཨ་ནི་ག་འདྲས་བསྒྱུར་དགོས་དགོས་རེད། ད་དེ་དཔེ་དཀའ་ལས་ཡོད་རེད། བྱས་ཙང་ཕར་སྐད་གཞན་དག་ལ་བསྒྱུར་ཡ་དང་སོ་སོ་གི་སློབ་སྦྱོང་བྱེད་ཡ་དང་བསམ་བློ་བཏང་ཡ་གཞི་ཚང་མ་ཞིབ་ཞིབ་ད་ཡིན་དགོས་དགོས་རེད། དེ་ཞིབ་ཞིབ་ད་བཟོ་བའི་དགོས་པ་རྒྱུ་མཚན་རེད་འདུག་དེ་རིང་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ཞིབ་ཞིབ་ད་གི་སྐོར་ནས་ཨ་ནི་ཐབས་ལམ་གྱི་སྐོར་ནས་ཅུང་ཟད་ཞུ་བའི་ཁུལ་ཡིན། ད་ཆ་ཚང་ད་བློ་ཚིམ་པོ་བྱས་ནས་ད་ཆ་ཚང་རྒྱས་ཤིང་རྒྱས་པ་དང་ཇི་མ་ཇི་བཞིན་བྱས་ནས་ཞུ་ཡས་ཀྱི་གོ་སྐབས་ད་ལྟ་རེ་ཞེ་དྲག་མི་འདུག་ཨ་ནི་རིམ་པས་བཞིན་དུ་གོ་སྐབས་རག་འདུག་ཁག་པོ་རེད། ཨོ་དེ་རིང་དེ་ཙམ་ཡིན། ཐུགས་རྗེ་ཆེ། གསན་གནང་བ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་ད།